ལྷ་མོའི་ཟློས་གར་རིག་གནས་ནི་ལོ་རྒྱུས་ཡུན་རིང་ལྡན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་གྱི་རྣམ་པ་ཞིག་ཡིན། སྤྱི་ཚོགས་ཀྱི་འགྱུར་འགྲོས་དང་ཡུལ་དུས་གནས་བབ་སོགས་ཀྱི་དཀའ་ངལ་མང་པོར་གདོང་ལེན་གནང་ནས་བོད་མི་བཙན་བྱོལ་དུ་འབྱོར་ནས་ལོ་ངོ་60་ལྷག་འདས་ཟིན་ཡང་། ལྷ་མོའི་སྒྱུ་རྩལ་ནི་ད་ལྟ་ཡང་མི་ཉམས་རྒྱུན་འཛིན་གནང་བཞིན་ཡོད། ལྷ་མོ་ཁོ་རང་རྡོག་རྡོག་འདྲ་པོ་ཆོས་སྲིད་གང་པོ་འབྲེལ་ཡོད་རེད། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་དགེ་སྡིག་སྤང་བླང་དེ་བས་ཚང་མ་དེ་ལ་ཐུག་ཡོད་རེད། ད་དེ་ལ་མ་རབས་གཅིག་གིས་གཅིག་ལྟ་ནི་ཁྱོན་ནས་ཡོད་མ་རེད་ལ། ད་གང་པོ་ཡ་རབས་ཀྱི་བཟང་ཕྱོགས་ཀྱི་བྱ་བ་རྐྱང་རྐྱང་བྱས་ཁ་ཤས་དེ་ཟིན་ཤེས་མཁན་ཡག་པོ་དེ་ནི་ཟིན་ན་ཕྱི་མ་དང་ཡང་མང་པོ་ངུ་དགོས་ཤོར་ཡ་ཁ་ཤས་གད་མོ་དགོད་ཡ་སྣ་ཚོགས་ཡོད་རེད། དེ་སྒྱུ་རྩལ་རྩ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སྩལ་དུས་ལྷ་མོ་ཟེར་མཁན་འདི་གཞས་ཞབས་བྲོ་སུས་ཤེས་ཀྱི་ཡོད་ན་རྣམ་ཐར་ཟེར་མཁན་འདི་ཁག་པོ་རེད་གསུངས་ན་རྣམ་ཐར་འདི་ཁག་པོ་ཞེ་པོ་ཡོད་རེད་ལ། རྩ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ད་ལྟ་ཧུར་ཐག་འབད་ཐག་ཞུ་བྱས་འདྲ་ད་ལོ་ལ་བྱས་ན་ཞོ་དེ་འདི་ད་ང་མ་ཆ་རང་ཆ་ཡིན་ཐང་། བོད་ཀྱི་ལྷ་མོའི་འཁྲབ་གཞུང་གི་སྲོལ་རྒྱུན་འདི་ནི་ལོ་ངོ་བརྒྱ་ཕྲག་དྲུག་ཙམ་གྱི་ལོ་རྒྱུས་ཡོད་པའི་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་ཡིན་ལ། རྣམ་ཐར་དེ་དག་གིས་རྒྱུན་ལྡན་འཚོ་བའི་ནང་ལེགས་ཉེས་བླང་དོར་ཇི་ལྟར་བྱེད་ཚུལ་གྱི་བསླབ་བྱ་སྟོན་པ་ཙམ་དུ་མ་ཟད། བོད་རྒྱ་མི་རིགས་གཉིས་ལོ་རྒྱུས་དང་རིག་གཞུང་། སྐད་ཡིག་གོམས་སྲོལ། རྒྱལ་ཁབ་ཀྱི་བདག་དབང་བཅས་སྒོ་ཀུན་ནས་ཐ་དད་ཡིན་པའི་རྣམ་པ་གསལ་པོར་མཚོན་བྱེད་ཀྱི་རིག་གནས་ཤིག་ཀྱང་ཡིན། རྣམ་ཐར། རྒྱ་མིའི་ནང་ནས་རྣམ་ཐར་བཏང་བྱེད་མཁན་ཁྱོན་མཐོང་མ་སོང་ཟེར། ད་དེ་བོད་པ་རང་གི་ཡང་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་འདུག་བ། བྱས་སོང་བ། ཨ་ནི་ཁྱེད་རང་ཚོ་དེ་ལྷ་མོའི་ཟློས་གར་མི་ཅིག་སྔར་ཅིག་ང་ཚོ་ཡོད་བསྡད་པ་དེ་ཅིག་པའི་གོང་འཕེལ་གཏོང་ཡག་ད། ཨ་ནི་ཅིག་སྔར་མེད་དེ་འདྲ་ལས་གཞི་ནས་ལྷ་མོའི་སྐྱིད་སྡུག་རུ་ཡར་ཚུགས་བྱས་ཁྱེད་རང་ཚོ་བྱས་པ་དེ་རྗེས་སུ་ཡི་རང་ཡོད། བོད་ཀྱི་རིག་གཞུང་ཟློས་གར་གྱི་ད་ཆ་ཤས་ཤིག་ཁྱེད་རང་ཚོས་རྒྱུན་འཛིན་བྱེད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་རྩ་བའི་ད་ལྟ་ང་ཚོ་ད་ད་ལྟའི་དུས་ཚོད་འདིར་བཤད་པས་ན་ད་ལྷ་མོ་ཚོགས་སྐྱིད་13་ཞེས་ད་རྒྱ་གར་རང་ནང་ལ་ད་རྒྱ་བལ་ད་འབྲུག་ལ་ད་ཡོད་མ་རེད་དེ་རྒྱ་གར་དང་བལ་ཡུལ་བརྩིས་བྱས་ལྷ་མོ་ཚོགས་པ་ཁ་ཤས་ད་སྔ་མོ་རང་ནས་ད་59་ནས་བྱས་རྒྱུན་མཐུད་བྱས་ཡོང་བསྡད་མཁན་གཅིག་བྱས། ཨ་ནི་ཡང་གཞིས་ཆགས་ཁ་ཤས་ལ་ཡང་གསར་པ་སླར་གསོ་བྱས་བྱས། འདི་འདྲའི་གི་ད་བརྒྱུད་རིམ་མང་པོ་ཅིག་ཡོད་རེད། ད་དཔེར་ན་ཆ་བཞག་ན་བལ་ཡུལ་ལྷ་མོ་ཚོགས་པ་འདྲ་བོ་ཆ་བཞག་ན། སྔོན་མ་དང་པོ་དང་པོ་ཁོང་ཚོ་བཙུགས་ཡོང་དུས་དིང་རི་དམག་ཁང་གི་དམག་མི་དེ་འདྲ་གིས་ཅིག་ལྷ་མོ་འཁྲབ་བྱས། ཁོང་ཚོ་བལ་ཡུལ་ནང་ལ་ལྷ་མོ་ཚོགས་པ་ཅིག་ཆགས། ཨ་ནི་བར་སྐབས་ཅིག་ལ་འཐོར་བྱས། འཐོར་བའི་སྐབས་ལ་ཨ་ནི་དེ་ནས་ཡང་བོད་ཀྱི་ཟློས་གར་ཚོགས་པ་ནས་ཅིག་རྒྱབ་སྐྱོར་བྱས་བྱས་ཡང་བསྐྱར་སླར་གསོ་བྱེད་ཐུབ་པ། ད་ག་ནང་བཞིན་གྱི་ད། སྦེལ་ཀོབ་ད་སྔོན་མ་ནས་ཡོད་རེད། ད་མོན་གྷོ་འདི་ཕྱིས་སུ་བཙུགས་པ་རེད། ཀོ་ལི་གྷལ་འདི་གའི་ཕྱིས་སུ་བཙུགས་རྒྱུ་རེད། ད་ག་ནང་བཞིན་སྤོན་ཊ་ཆོལ་གསུམ་ལྷ་མོ་ཚོགས་པ། ད་ག་ནང་བཞིན་ད་ལྟ་མ་སུ་རི་ལྷ་མོ་ཚོགས་པ། ད་འདི་གའི་ཚང་མ་ཕྱིས་སུ་བཙུགས་རྒྱུ། འདི་ཡས་ད་མི་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་ལམ་སྟོན་གཞིར་བཟུང་གིས་སྐྱབས་མགོན་རིན་པོ་ཆེ་གསུང་ཡ་ལ་བྱས་པ་ན་གཞིས་ཆགས་ཆེ་ཁག་ཁག་ལ་དེ་འདྲ་བྱུང་ན་ཡག་པོ་འདུག་ཨ་ནི་བྱས་པ་ན་ཡག་པོ་འདུག་གསུངས་པ་ནང་བཞིན་གྱི་ཨ་ནི་གཞིས་ཆགས་ཀྱི་ཁོར་ལས་ཨ་ནི་འདི་ཟློས་གར་གྱི་རྒྱབ་སྐྱོར་བྱས་བྱས་ང་ཚོས་ད་ལྟ་བར་དུ་ད་ང་ཚོ་ལྷ་མོ་ཚོགས་པ་13་ཞིག་ཟློས་གར་བརྩིས་ནས་འདི་འདྲའི་ད་བཙུགས་ཐུབ་པ་བྱུང་ཡོད་རེད། ཞོ་སྟོན་ནི་ལོ་ལྟར་ལྷ་མོའི་ཚོགས་པ་རྣམས་མཉམ་འཛོམས་ཀྱིས་འཁྲབ་སྟོན་གནང་སའི་དུས་སྟོན་གཞི་རྒྱ་ཆེ་ཤོས་དེ་ཡིན། དེ་སྔ་བོད་ལ་ཡིན་ན་བོད་ཟླ་དྲུག་པའི་གནམ་གང་ངམ་ཚེས་པ་30་ཉིན་འབྲས་སྤུངས་སུ་གནང་སྲོལ་ཡོད་པ་དང་། ད་ལྟ་བཙན་བྱོལ་ནང་སྤྱི་ཟླ་བཞི་པའི་ནང་གནང་གི་ཡོད། ཞོ་སྟོན་ཉིན་དང་པོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་གི་ཡོད་པ་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་ལྷ་མོའི་ཚོགས་པ་རྣམ་པས་འཁྲབ་གཞུང་གཟིགས་ཕུད་འབུལ་གྱི་ཡོད། ད་སྤུ་གུ་བསླབ་དུས་ར་ང་སྤྱི་བཏང་གི་ཁྱེད་རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། དཔེ་ད་དཀའ་ངལ་ཡོད་པ་ཞིག་ར། འདི་ག་ལ་རྣམ་དག་ཅིག་ཅིག་བཏང་ཞོར་དུ་སྤུ་གུ་འདི་ཚོ་ཞེ་དྲག་ཞེ་དྲག་ཅིག་སྙན་པོ་ཚོར་གྱི་མི་འདུག་བ། ཁ་ཅིག་ན་ན་བཏང་དེ་གོ་ཅིག་གོང་རྙོག་པོ་འགྲོ་བྱེད་རིང་པོ་འགྲོ་བྱེད་སྐད་དེ་ཤུགས་ཆེན་པོ་རྒྱག་དགོས་བྱེད་བྱེད་ར། ག་རེ་ཚིག་དེ་བི་གོ་ཞེ་དྲག་མ་ཚོར་དུས་དུས་ད་དེ་འདྲ་ལ་ཡོད་པ་ངེད་ཀྱིས་ག་བྱེད་དགོས་ལབ་ན་ར། ད་ང་སྤྱི་བཏང་གི་འཛིན་གྲྭ་ཚོགས་སྟངས་ཅིག་ལོག་ར་བ། འཛིན་གྲྭ་དང་པོ་ནས་བཞིན་བརྒྱད་པ་བར་དུ་འཛིན་གྲྭ་ད་འཛིན་ཀི་ལཱ་སི་ལེན་ཞུ་མ་རེད་ལབ་ཀྱི་རེད་བ། འོ་འདི་ང་ལེན་གྱི་ཡོད་བ། ངའི་སྤུ་གུ་ཆུང་ཆུང་དེ་ཚོ་ལ་དང་པོ་ཨ་ལས་ཡོད་བ། དེ་འདྲས་ག་ལབ་དགོས་རེད། ལྷ་གཞུང་ཅིག་གི་ཡོད་བ། སྒྲུང་འདྲ་ཞིག་ཡོད་བ། དང་པོ་སྒྲུང་འདྲ་ཞིག་བཤད། སྒྲུང་འདི་ད་འདྲས་ག་ལབ་དགོས་རེད། གཞུང་ད་རྦད་ཅིག་གི་ཚིག་རྦད་མཐོ་པོ་མཐོ་པོ་འདྲ་ཡོང་ན་དེང་སང་སྤུ་གུ་ཞེ་དྲག་ཞེ་དྲག་མགོ་ཚོས་མི་འདུག་བ། ང་རང་ཚོ་ཕལ་སྐད་རང་ནང་ལ་བཤད་གི་བྱེད། སྒྲུང་ཁོ་རང་ཚོ་གི་དགའ་ཡ་ཡོད་ཀྱི་སྒྲུང་ཅིག་བཤད། སྒྲུང་འདི་བཤད་ས་ར། འདི་ཅག་ལ་ཚིག་དེ་འདྲས་དེ་འདྲས་ལབ་དགོས་རེད། ད་ཕ་འདྲས་ཕ་འདྲས་ལབ་དགོས་རེད། ངེད་ཀྱིས་ཕལ་སྐད་ནང་ལ་མར་འགྲེལ་བཤད་རྒྱག་གི་ཡོད་བ། འདི་རྒྱག་ཚར་བ་དང་ངེད་ཀྱིས་རྣམ་ཐར་བིག་ཅིག་བཏང་གི་ཡོད་ཁོང་ཚོ་མདུན་ལ། འདི་ལ་རྣམ་ཐར་གདངས་དེ་ཨེ་འདྲ་བཏང་གི་ཡོད་རེད་ད་ལབ་ནས་ཨེ་འདྲ་ཞིག་བཏང་དུས་རང་ག་ལ་ཁོ་རང་ཚོ་གི་ཚུར་ལེན་འདོད་རོགས་ཅིག་བྱེད་ཀྱི་འདུག་འདོད་པ་གི་སྦྱང་ཡན་འགྲོ་ཞུ་མ་རེད་པས། དེ་ཁོ་རང་ཚོ་སླེབས་ཀྱི་འདུག་དེ་འདྲ་བྱས་ནས་ངས་ཀྱི་བ་ཨ་ནི་འཛིན་གྲྭ་ནང་ལོགས་ལ་ངས་ཀྱི་ད་ག་ལབ་དགོས་རེད། རྣམ་ཐར་གྱི་ད་ག་ལབ་དགོས་རེད། ད་བེ་སིག་ལབ་ལབ་བ་རྒྱུ་ད་འགྲོ་ཅིག་འོ་འདུག་ཨེ་འདྲ་ཨེ་འདྲ་ཞིག་སྒྲུང་ཤེས་ཀྱི་ཤེས་ཀྱི་ཀེ་རེག་ཊར་དེ་ལ་ག་ཅིག་སྒྲུང་དེ་ཤེས་ཡང་རྣམ་ཐར་གདངས་དེ་ཤེས་ལ་ཨེ་འདྲ་ཨེ་འདྲ་བྱས་ནས་རེད་བ། དེ་འདྲ་ཁྲིད་ཀྱི་ཡོད་རེད་བ། ཨ་ནི་སྤྱིར་བཏང་གི་ལྷ་མོ་འགྲོ་ཅིག་ད་ང་རང་ཚོ་འཛིན་གྲྭ་གྲོལ་ནས་མ་གཞི་སྦྱང་ཡ་རག་གི་ཡོད་མ་རེད་གོ་སྐབས་དེ། བོད་ཀྱི་ལྷ་མོའི་འཁྲབ་གཞུང་གི་ཟློས་གར་ནི་གྲུབ་ཆེན་ཐང་སྟོང་རྒྱལ་པོས་གསར་གཏོད་མཛད་པ་ཞིག་ཡིན་པ་དང་། ལྷ་མོ་འཁྲབ་པའི་རིམ་པ་ལ་ཡང་དང་པོ་རྟེན་འབྲེལ་སྔོན་འགྲོ་དང་། དེ་ནས་གཞུང་དངོས་བཅས། འཁྲབ་གཞུང་རིང་བ་དེ་ཚོ་ཉིན་ཞག་བདུན་ཙམ་འཁྲབ་རྒྱུ་དང་། ཐུང་བ་ཆུ་ཚོད་2་ཙམ་ལ་མཇུག་སྒྲིལ་བ་སྣ་ཚོགས་འདུག་ཤོད་རྒྱུན་ལ་དེ་སྔའི་ལྷ་མོའི་འཁྲབ་གཞུང་ཁག་ཅིག་གི་ཁུངས་བརླག་ཟིན་པ་དང་། ད་ལྟ་རྒྱུན་འཛིན་ཐུབ་པའི་འཁྲབ་གཞུང་བཅུ་གྲངས་ཡོད་ན་ཡང་རྒྱུན་དུ་འཁྲབ་པའི་འཁྲབ་གཞུང་ནི། འགྲོ་བ་བཟང་མོ་དང་གཟུགས་ཀྱི་ཉི་མ། ཆོས་རྒྱལ་ནོར་བཟང་། སྣང་ས་འོད་འབུམ། དྲི་མེད་ཀུན་ལྡན། དོན་ཡོད་དོན་གྲུབ་སོགས་བརྒྱད་ཡོད་པ་རེད་འདུག་ད་འདི་ག་ལ་ད་དུང་ཉི་མ་ཡིན་ན་རས་ཆུང་དབུས་ཕེབས་ཟེར་ཟེར་ནི་རས་ཆུང་པ་དབུས་ལ་ཕེབས་པའི་གི་ལོ་རྒྱུས་འཁྲབ་པ་འདུག་ད་དེ་གཞུང་འདི་ཅིག་རྙེད་ཡོད་མ་རེད། ད་ང་ཚོ་ལ་ཟློས་གར་ལ་རག་ཡོད་མ་རེད། བོད་ལ་རག་མི་འདུག་འདི་ག་གང་འདྲ་སེ་བརླག་པ་ཡིན་ན་ང་ཚོས་ཐབས་ཤེས་མང་པོ་བྱས་པ་ཡིན། ད་དེ་ནས་ད་མ་འོངས་པ་ཡང་རས་ཆུང་དབུས་ཕེབས་ཀྱི་ཐོག་ལ་ཁ་ལོ་རུ་ཅིག་གི་སྒྲུང་གསར་པ་རེ་ཅིག་ཞིབ་འཇུག་བྱས་བྱས་ཅིག་བཟོས་ཐུབ་ན་བཟོས་ཡ་རེད་མ་གཏོགས་པས། ད་སྔ་མོ་རྙིང་པ་འཁྲབ་བསྡད་པ་དེ་གས་ང་ཚོ་ཅིག་རྙེད་ཐུབ་ཡོད་མ་རེད། ད་རྙེད་མ་ཐུབ། ད་གཞན་པ་སྒྲུང་ཆ་ཚང་ད་རྒྱ་གར་སླེབས་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་ད་གཞི་རྩའི་གཞུང་ཆེ་ཁག་བརྒྱད་ཟེར་ལབ་དུས་ད་སྒྲུང་མ་འདྲ་བ་བརྒྱད་ཀྱི་སྐད་བཤད་ཀྱི་ཡོད་རེད་བ། བོད་ཀྱི་ཟློས་གར་ཚོགས་པས་གཙོ་བོ་འགན་བཞེས་པའི་ཐོག་ནས་བཙན་བྱོལ་ནང་གི་ལྷ་མོའི་ཚོགས་པ་ཁག་ལོ་ལྟར་ཞོ་སྟོན་འཁྲབ་སྟོན་གནང་ནས་ད་ལྟ་ཞོ་སྟོན་ཐེངས་25་པ་དེ་གནང་ཟིན་པ་རེད། འཁྲབ་སྟོན་ལྟ་བར་ས་གནས་མི་མང་དང་ཡུལ་སྐོར་བ་མང་པོ་འཚང་ཁ་ཤིག་ཤིག་ངང་ཕེབས་ཀྱི་ཡོད། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས། དེ་རིང་དངོས་གནས་ཁོ་རང་དཔེ་མི་སྲིད། ད་ང་དང་ཨ་མ་ལགས་བཙན་བྱོལ་ནང་སླེབས་ནས་ལོ་ད་ལྟ་དེ་ལོ་གཅིག་དང་ཟླ་བ་ཁ་ཤས་ནང་ལོགས་ནས་ང་ཚོའི་གི་ཟློས་གར་དང་ང་ཚོའི་བོད་གཞུང་གི་ཐོག་ནས་ད་དངོས་གནས་རིག་གཞུང་དེ་དཔེ་མི་སྲིད་ཀྱི་ཡག་པོ་ཞིག་ཤུལ་འཛིན་བྱས་པ་མ་ཚད། ད་ད་ལྟ་མི་མང་རྣམ་པ་ལ་ཚང་མ་ལོག་གི་དཔེ་མི་སྲིད་དགའ་པོ་བྱེད་འདུག་ང་དང་ཨ་མ་ལགས་བཟང་ཕྱོགས་གཅིག་ངོས་ནས་བཤད་པ་ན་དགའ་པོ་ཞེ་པོ་བྱུང་། ང་ད་ལྷ་མོ་མང་པོ་ལྟ་མྱོང་ཡོད་ར། ཨ་ནི་ད་དེ་རིང་ང་སྐྱིད་ཤོས་ག་ཡིན་བྱུང་སོང་ན་ནི་སོ་སོ་གྲོགས་མོ་དང་གྲོགས་པོ་ཚང་མ་ཡོད་ར། ཨ་ནི་མཉམ་དུ་ག་རེ་འདི་ལྟད་མོ་འདི་ཨ་ནི་ཁྱེའུ་པདྨ་འབར་ག་ཅིག་སྐོར་ཡིན་དུས་ང་འོང་འདི་སྒྲུང་འདི་དངོས་གནས་ཀློག་ཚར་ཡིན་པ། ཨ་ནི་དེ་རིང་འདི་འགོ་ནས་ཅིག་ལྟ་དུས་སྐབས་སུ་ཨ་ནི་ག་རེ་སྒྲུང་འདི་དང་དེ་ཞིག་ཡག་ག་མགོ་ཚོས་ས། ཨ་ནི་དངོས་གནས་ང་འདི་ག་རེ་ལྷ་མོ་འདི་ལྟ་ག་ཡོང་ང་འདི་ང་དཔེ་དགའ་སོང་ར། ཨ་ནི་གལ་སྲིད་ང་འདི་ཡོང་མེད་ན་ཨ་ནི་ང་སྒྲུང་འདི་ཡག་པོ་ཞིག་མགོ་ཚོས་མ་རེད་བསམ་སོང་ར། ང་ཚོ་ལོ་མང་པོ་སྔོན་ནས་ཡོང་ཡ་ཐབས་ཤེས་བྱེད་དེ་ཞོ་སྟོན་འཁྲབ་ག་ཡིན་ནའི་ལས་དེ་དུས་ག་ལ་དཔལ་འབྱོར་ཡོད་དུས་ག་ལ་མི་ཆ་མེད། མི་ཆ་ཡོད་དུས་ག་ལ་གཅིག་མེད་བྱས་ནས་མཐུན་རྐྱེན་ཚང་མ་འཛོམས་ཡ་ལ་དཔེ་དཀའ་པོ་བྱུང་སོང་། ད་ལན་ཞོ་སྟོན་ཐེངས་25་བྱས། ང་ཚོ་ལ་མཐུན་རྐྱེན་ད་དཔལ་འབྱོར་གྱི་མཐུན་རྐྱེན་རོགས་རམ་རག་མི་ཚང་མ་ལ་དུས་ཚོད་སྟོན་ཐུབ་བྱས་ནས་དཔེ་མ་སྲིད་སྐལ་བ་བཟང་པོ་བྱུང་སོང་བསམ་གྱི་འདུག་མ་འོངས་པ་ལ་ཡང་ང་ཚོ་འདི་འདྲའི་ཡང་སེ་ཡོང་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་རེད་བ། རྒྱལ་བ་རིན་པོ་ཆེ་གིས་རྟག་པར་རེ་ཞིག་ང་ཚོ་བོད་པ་མི་རེ་ངོ་རེ་ལ་ཡ་ལས་འགན་ཡོད་རེད་བ། འོ་དེ་ངས་ང་ཚོ་གི་ལས་འགན་ཡིན་བསམ་གྱི་འདུག་ཁ་ཟློས་གར་ནས་སློབ་སྦྱོང་འདི་འདྲ་ཅིག་རག་ཡོད་རེད་ང་ཚོ་ལ་རེད་བ། ལོ་མང་པོ་ཅིག་སློབ་སྦྱོང་རག་ཡོད་རེད། ད་འདི་ཕར་འགྲོ་ནས་ཆུད་ཟོས་མེད་པ་བྱས་རེད་བ། ཨ་ནི་ཞག་དང་ཞོར་ལ་ཡ་བེད་སྤྱོད་བཏང་ནས་རེད་བ། སོ་སོས་གི་འཁྲབ་ཐུབ་ན་འཁྲབ། འཁྲབ་མ་ཐུབ་ན་མི་ལ་བསླབ་ཡ་དང་འོ་འདི་ཚོ་ཚང་མ་ཨ་ནི་ཧུར་ཐག་པ་ཐག་བྱེད་ཡ་གི་འདི་འདོད་པ་ཡོད། ཨ་ནི་བྱེད་ཐུབ་པ་དེ་དགའ་པོ་དཔེ་ཡོང་གི་འདུག་སྤྱི་བཏང་ཟློས་གར་དང་ལྷ་མོའི་འཁྲབ་སྟོན་སོགས་ཀྱིས་རིག་གཞུང་གི་འདུ་ཤེས་དང་ལོ་རྒྱུས་ཀྱི་འདུ་ཤེས། མི་རིགས་ཀྱི་འདུ་ཤེས། རོལ་རྩེད་ཀྱི་འདུ་ཤེས་བཅས་མིའི་ཤེས་རྒྱུད་དུ་བག་ཆགས་ངེས་ཅན་ཞིག་ཐེབས་བཅུག་གི་ཡོད། འོན་ཀྱང་དེང་སྐབས་སྤྱི་ཚོགས་ཀྱི་འགྱུར་འགྲོས་དང་མོས་མཐུན། སྤྱི་ཚོགས་ཀྱི་རོལ་རྩེད་དགའ་ཞེན་སོགས་ཕྱི་ནང་ཤུགས་རྐྱེན་མང་དག་རྐྱེན་པས་སྲོལ་རྒྱུན་གྱི་འཁྲབ་སྟོན་ཁག་ལ་དོ་སྣང་ཆུང་དུ་ཆུང་དུ་འགྲོ་བཞིན་པ་དེས་ལྷ་མོ་འཁྲབ་མཁན་མི་འགྲོའི་ཐོག་ལ་དཀའ་ངལ་འཕྲད་བཞིན་པ་རེད་འདུག་མ་འོངས་པ་གནས་སྟངས་འདི་ཨེ་འདྲ་འདྲ་བོ་རེད་ཤག་ད་ད་ལྟ་དུས་ཚོད་བྱོས་ར། འོ་དེ་ལ་གཞོན་སྐྱེས་དེ་ཚོ་འཛུལ་ཁག་པོ་ཞེ་པོ་འདུག་ཡིན་ནའི་གི་ད་ཨ་ད་སློབ་གྲྭ་ནས་ང་ཚོ་ལ་རོགས་པ་བྱེད་ཡོད་ར། དེ་སློབ་གྲྭ་ངོས་ནས་ཁྱོན་ནས་བཏང་གནང་གི་མི་འདུག་བཏང་ཆོག་གི་མ་རེད་ལབ་ནས། སློབ་གྲྭ་ངོས་ནས་ཅིག་རོགས་པ་བྱེད་ཡོད་པ་ཡིན་ན་མ་འོངས་པ་སྤུ་གུ་དེ་ཚོ་ལས་ཡག་པོ་ཆགས་ཡས་བྱེད་ར། ཨ་ནི་ང་ཚོ་ལས་རྒྱབ་སྐྱོར་རོགས་པ་བྱེད་ཕན་ཐོགས། མ་འོངས་པ་གཞན་པ་དེ་ཚོ་གི་མིག་དཔེ་བྱེད་ས་ཡག་པོ་ཅིག་ཆགས་ནས་ཨེ་འདྲ་འདྲ་བོ་ཡག་པོ་ཡོང་ས་རེད་བསམ་གྱི་འདུག་ར། ཀ་ལིམ་པོང་སྡེ་བ་ཡིན་པ་ཡིན་ན་སྔོན་མ་སྔོན་མ་ཡིན་ན་ཉི་མ་བདུན་འཁྲབ་གི་རེད། གཞུང་གཅིག་རྗེས་ལ་གཅིག་གཅིག་རྗེས་ལ་གཅིག་གཅིག་རྗེས་ལ་གཅིག་ཨ་ནི་ད་སོ་མོ་སོ་མོའི་གི་ཁ་ལོ་བ་རེད། ད་ཆུང་དུས་ནས་ད་འགྲེལ་བཤད་རྒྱབ། ཨ་ནི་གཅིག་སོ་སོ་འདི་ཁ་ལོ་བ་དབྱིངས་འཕར་ཡ་བྱེད་བ། ད་གཞུང་མ་གཅིག་ང་ཡི་འཁྲབ་དགོས་བསམ་ཡ་དེ་འདྲས་དེ་འདྲས་བྱས་བྱས་ནི་ལོ་ ལོ་10་ཡོད་དུས་ག་ལ་ཨ་ནི་དེ་ནས་ང་འཛུལ་ཞུགས་བྱས་པ་ཡིན། ད་ད་ལྟ་ད་ལོ་15་ཙམ་འགྲོ་གི་འདུག་ད་ང་ཚོ་འདྲ་པོ་ཡིན་ན་ད་གཞས་བཏང་ཡ་ཡིན་ན་རེད། གཅིག་ཡིན་ན་ཧིན་དི་གཞས་བཏང་ཡ་དང་དབྱིན་ཇི་གཞས་བཏང་ཡ་དེ་ཚོ་དཔེ་ལས་སླ་པོ་རེད་འདུག་ཡིན་པ་ཡིན་ནའི་རྣམ་ཐར་བཏང་ཡ་དེ་ད་མི་རིགས་གཞན་པ་དེ་གི་ལས་སླ་པོ་སྦྱང་མ་ཐུབ་ཡ་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་དེ་རྣམ་ཐར་དེ་ཚོ་ག་ལབ་དགོས་རེད། རྣམ་ཐར་བཏང་སྟངས་མ་འདྲ་བ་མ་འདྲ་བ། གདངས་སྙན་ཆ་མ་འདྲ་བ་མ་འདྲ་བ། ཨ་ནི་དཔེ་སྙན་པོ་རོ་ཞུས་འདུག་ཨ་ནི་དེ་འདི་ག་ལ་དཔེ་དགའ་བོ་ཡོད་ཡ། ད་ད་ལྟའི་ཆ་ལ་ང་རང་གི་བསམ་ཚུལ་འདྲ་བོ་བྱས་པ་ཡིན་ན། མ་འོངས་པ་ལྷ་མོའི་སྒྱུ་རྩལ་འདི་ག་འདྲས་གནས་སྟངས་འདི་ཡིན་མིན་སྐོར་ལ་སོ་སོ་རང་ཉིད་བསམ་ཚུལ་ཞུས་པ་ཡིན་པ་ཡིན་ན། ད་འདི་འདྲས་རེད། མ་འོངས་པར་གནས་སྟངས་ཟེར་ད་ལྟ་ཤུགས་ཆེ་ཤོས་འདྲ་བོ་ད་ང་ཚོ་དེ་ཚོགས་སྐྱིད་ཁག་གི་ཧ་ད་དེ་བོད་ཀྱི་ཟློས་གར་ཚོགས་པའི་རྒྱུན་སྐྱོང་གནང་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ཚང་མ་སྒྲིག་འཛུགས་ཀྱི་འོག་ལ་བྱས་ད་གསོལ་ཕོགས་བྱས་དེ་གའི་ཆ་ཚང་ཅིག་ཡོད་བསྡད་པའི་གནས་སྟངས་ཅིག་རེད། སློབ་གྲྭ་ཁག་ལ་ཡིན་པ་ཡིན་ན་དགེ་རྒན་ཚོས་སློབ་ཁྲིད་བྱེད་དུས་ཚོད་ཁོ་རང་ཚོ་སྒྲིག་འཛུགས་འོག་ལ་བསྡད་དུས་ལས་སླ་བོ་ཅིག་ཡོད་རེད། ད་ང་ཚོ་ཕྱོགས་མཐའ་ཁག་གཞིས་ཆགས་ཁག་ལ་བསྡད་དུས་འཚོ་བ་རང་སྐྱོང་རེད། སོ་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 གི་དང་བླངས་ཀྱི་ཐོག་ནས་སླེབས་བྱས་འདི་ལ་ད་ཕོགས་དང་དེ་འདྲ་ག་ཡོད་མ་རེད། དུས་སུ་དུས་ཚོད་བློས་བཏང་དེ་འདྲ་ཡོང་དགོས་དུས་དཀའ་ངལ་འཕྲད་དགོས་དུས། ད་གལ་ཆེ་ཤོས་ཅིག་སྒྲིག་འཛུགས་འདི་གའི་ངོས་ནས་དེ་འདྲས་དེ་བྱུང་བ་ཡིན་ན་ད་ང་རང་གི་རྒྱུན་འཁྱོངས་དང་དེ་འདྲའི་གནས་སྟངས་ཡག་པོ་འདྲ་བོ་ཞིག་མཐོང་གི་འདུག་འོ་འདི་ཅིག་ཞུ་འདོད་བྱུང་སོང་། ནི་མ་འོངས་པ་ད་གཞོན་སྐྱེས་ཚོ་གི་དོ་སྣང་གནང་བྱས་འདི་ཐོག་ལ་འདི་བྱེད་ཐུབ་པ་ཡིན་ན་ནི་རྒྱུན་འཁྱོངས་ཡག་པོ་ཅིག་ཡོང་གི་རེད་དྲན་གྱི་འདུག་ད་མ་འོངས་པ་བོད་ཀྱི་ལྷ་མོའི་གི་སྒྱུ་རྩལ་ཐོག་ག་འདྲ་ཆགས་ཡོད་མེད་ཐོག་ལ་རྩ་བའི་གི་ངའི་ངོས་ནས་གི་ད་བཤད་ཚུལ་དེ་ཁག་པོ་རེད་བསམ་གྱི་འདུག་ག་ན་སྒྱུ་རྩལ་ཐོག་ནས་མ་འོངས་པའི་གི་གནས་སྟངས་ལ་འཛོམས་པ་ནི་ག་འདྲ་ཆགས་ལ་ངས་ཞུ་ཐུབ་མ། ང་རང་གི་སྒེར་གྱི་བསམ་ཚུལ་ཐོག་ནས་ཞུས་པ་ན་རྩ་བའི་གི་ད་སོ་སོ་གི་ལམ་ཁ་འདིའི་ཐོག་ལ་ལས་ཀ་བྱེད་པའི་གི་བརྒྱུད་རིམ་གྱི་ཐོག་ནས་གི་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་སློབ་གྲྭ་ཡོད་རེད། ཚོགས་པ་ཡོད་རེད། བོད་ཀྱི་ཟློས་གར་ཚོགས་པའི་གི་ཨ་ནི་ལམ་སྟོན་གྱི་འོག་ནས་སློབ་གྲྭའི་ནང་ལོགས་ལ་སློབ་ཁྲིད་བྱས་དང་། ལྷག་པར་དུ་སློབ་ཁྲིད་བྱས་པ་ཙམ་མ་ཡིན་པའི་གི་ཨ་ནི་སློབ་ཁྲིད་གང་ཞུས་པ་དེ་སློབ་ཕྲུག་ཚོ་གི་ལ་མར་འཁྲབ་སྟོན་བྱེད་ཀྱི་ཨ་ནི་ལམ་ཁ་ཅིག་སྟོན་དགོས་རེད། འདི་ལ་སྡིངས་ཆ་ཅིག་སྤྲོད་དགོས་རེད། དེ་སློབ་ཕྲུག་ཚོ་སློབ་ཕྲུག་བསླབས་ཟིན་པ་དེ་ཨ་ནི་ཕྲུ་གུ་ཚོ་མར་སྡིངས་ཆ་ཅིག་སྤྲོད་བྱས་འཁྲབ་སྟོན་བྱེད་གོ་སྐབས་རག་པ་ཡིན་ན། ཨ་ནི་མ་འོངས་པ་ང་རང་ཚོ་འཁྲབ་སྟོན་ག་འདྲ་བྱེད་པ་ལ་བོད་ཀྱི་ཟློས་གར་གྱི་སྒྱུ་རྩལ་ཐོག་ལ་དཀའ་ངལ་རྩ་བ་ཉིད་ནས་འཕྲད་ཀྱི་མ་རེད་བསམ་གྱི་འདུག་ལགས།